སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རྣམ་གཉིས་མཆོག་ལ་རྒྱ་གར་གཞུང་གིས་གཞུང་འབྲེལ་ཐོག་ནས་ཆེ་མཐོང་ཆེན་པོ་བྱེད་བཞིན་ཡོད་པའི་སྐོར་ཕྱི་ཚེས་4་ཉིན་རྒྱ་གར་གྱི་གསར་ཤོག་India Express་གིས་གནས་ཚུལ་སྤེལ་འདུག། གསར་ཁང་དེ་གིས་༸གོང་ས་མཆོག་རིང་མིན་སྤྱི་ཟླ་3་པ་གི་ནང་བི་ཧར་མངའ་སྡེ་ར་ཇ་ནཱ་ལནྡཱ་ས་གནས་སུ་རྒྱལ་སྤྱི་གི་ནང་པའི་གི་ལྷན་ཚོགས་ས་ལ་རྒྱ་གར་གཞུང་གིས་སྤོབས་པ་ཆེན་པོའི་སྒོ་ནས་གདན་ཞུ་གནང་ཡོད་པ་དང་། ཡང་རྒྱ་གར་དབུས་གཞུང་གིས་ལོ་17་རྗེས་འབྲུག་རྒྱལ་བསྟན་པ་གི་སྲོག་ཤིང་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཆོས་ཚོགས་ཀྱི་དབུ་ཁྲིད་སླད་མེད་ཞིག་ཡིན་པ་ལས། རྒྱ་ནག་གི་སོ་ཉུལ་བ་མིན་པར་ངོས་ལེན་ཞུས་པ་རེད་ལ། ཁོང་ཡང་འབྲས་ལྗོངས་ཁུལ་དུ་གང་མྱུར་ཕེབས་སྲིད་པ་རེད་ཅེས་རྒྱ་གར་གྱི་ཆེས་མཐོའི་དཔོན་རིགས་ཤིག་གིས་བརྗོད་པ་ལུང་འདྲེན་གྱིས་གནས་ཚུལ་བཀོད་འདུག། གཤམ་དུ་དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་དང་འབྲེལ་བའི་གནས་ཚུལ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་ཐེངས་34་པ་གོ་སྒྲིག་ཚོགས་ཆུང་གི་ངོས་ནས། སྤྱི་ཚེས་4་ཉིན་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་ཅིང་། དེ་གི་ནང་འདི་ལོ་གི་དུས་འཁོར་དབང་ཆེན་སྐབས་བོད་ནས་ཆོས་ཞུ་བ་རྒྱ་གར་དུ་འབྱོར་ཟིན་པ་དང་། བཅའ་སྡོད་ཡོད་པ་ཚོ་ལ་སྔར་བྱེད་མྱོང་མེད་པའི་དམ་དྲག་ཤུགས་ཆེ་བྱས་པའི་རྐྱེན་གྱིས་བོད་ནས་གསར་དུ་འབྱོར་བའི་བོད་མི་མང་ཆེ་བ་ཞིག་བོད་དུ་ཚུར་ལོག་མི་བྱེད་ཀ་མེད་བྱུང་བ་གསལ་བཤད་གནང་འདུག་ལ། དེ་གི་སྐོར་ཞིབ་ཕྲ་གི་གནས་ཚུལ་སངས་རྒྱས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཚེས་4་ཉིན་གྱི་ཕྱི་དྲོ་ཆུ་ཚོད་3་པའི་ཐོག་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུས་འཁོར་གསུང་ཆོས་ར་བ་ཡི་ནང་དཔལ་དུས་ཀྱི་འཁོར་ལོ་ཡི་དབང་ཆེན་ཐེངས་34་པའི་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ཚོགས་གཞོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་ཀྱིས་ཕྱི་ནང་གི་གསར་འགོད་པ་50་ཙམ་ཞིག་ལ་དཔལ་དུས་ཀྱི་འཁོར་ལོ་ཡི་དབང་ཆེན་གྱི་གོ་སྒྲིག་གནས་སྟངས་དང་སྤྱི་ཡོངས་དད་ལྡན་ཆོས་ཞུ་བ་རྣམས་ལ་བླང་དོར་ལམ་སྟོན་གནང་ཡི་ཡོངས་ཁྱབ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཐོག་མར་ཚོགས་གཙོ་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས། འདི་ལོ་དུས་དབང་སྐབས་བོད་ནས་ཆོས་ཞུ་བ་མང་པོ་ཞིག་ཕེབས་འདོད་ཡོད་ཀྱང་ཕེབས་མ་ཐུབ་པ་དང་། ཕེབས་ཐུབ་པ་དེ་ཚོ་ཡང་དུས་བཀག་ནང་ཕར་ལོག་དགོས་བྱུང་བ་ཧ་ཅང་གི་བློ་ཕམ་ཡོད་སྐོར་གསུངས་དོན། བོད་ནས་ཆོས་ཞུ་བ་མང་པོ་ཞེ་པོ་ཅིག་ད་ཕེབས་འདོད་ཧ་ཅང་ཡོད་རེད་དེ་ད་ཕེབས་ཐུབ་ཡོད་མ་རེད། འདི་བ་ཕེབས་བསྡད་མཁན་དེ་དུས་བཀག་ཅིག་གི་ནང་ལོགས་ལ་ཕར་ལོག་དགོས་ཐུག་ཡོད་རེད། ད་དེ་གས་དེ་ང་ཚོ་དེ་ཧ་ཅང་གི་ད་ཅིག་བློ་ཕམ་གི་གནས་ཚུལ་ཅིག་ད་འདུག་སེ་རེད། ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་གིས་ཆོས་དད་རང་དབང་ཡོད་ཟེར་གྱི་ཡོད་ཀྱང་སོ་སོ་ཡི་རྩ་བའི་བླ་མ་ཆོས་ཞུ་མི་ཆོག་པ་དང་སོ་སོ་ཡི་རྩ་བའི་བླ་མ་ཡི་སྐུ་པར་ཉར་མི་ཆོག་པ་དེ་ཆོས་དད་རང་དབང་ཡོད་ཟེར་བ་དེ་དྲི་རྟགས་ཤིག་རེད་ཅེས་དང་། དེ་འདྲ་བྱས་པ་དེ་རྒྱ་ནག་དབུས་གཞུང་རང་གི་སྲིད་ཇུས་ཤིག་རེད་ཅེས་ང་ཚོས་ཞུ་ས་བཤད་ཐུབ་རྒྱུ་དེ་ཁག་པོ་རེད་ཅེས་གསུངས་སོང་། ཚོགས་གཙོ་མཆོག་གིས་དམིགས་བསལ་འདི་ལོ་དུས་འཁོར་དབང་ཆེན་སྐབས་གོང་ས་མཆོག་གི་སྐུ་ཚེ་ཚེ་སྒྲུབ་དང་སོ་སོ་ཡི་ཚོགས་བསོད་ནམས་བསགས་པ་ཚང་མས་དམར་ཟས་མི་མཆོད་པར་བཀའ་སྲུང་གནང་རོགས་ཞེས་འབོད་སྐུལ་ཡང་གནང་སོང་། གསར་འགོད་གསལ་བསྒྲགས་སྐབས་འདི་ལོ་དཔལ་དུས་ཀྱི་འཁོར་ལོ་ཡི་དབང་ཆེན་ཐེངས་34་པའི་ཐོག་འཛམ་གླིང་གི་རྒྱལ་ཁབ་ཁག་80་ཙམ་ནས་ཁྱོན་དད་ལྡན་ཆོས་ཞུ་བ་འབུམ་གཉིས་ཙམ་ཕེབས་ཡོད་པའི་ཚོད་དཔག་དང་། བོད་ནས་དངོས་སུ་ཕེབས་པ་དང་ཕྱིར་ལོག་བྱས་པ། ཡང་སྐོར་བཀག་སྡོམ་བྱས་པ་བཅས་ཁྱོན་མི་གྲངས་7000་ཙམ་བྱུང་ཡོད་སྐོར་ངོ་སྤྲོད་འགྲེལ་བརྗོད་གནང་སོང་། གནས་མཆོག་རྡོ་རྗེ་གདན་ནས་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་ཐེངས་34་པ་གི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་འོག་རྣམ་རྒྱལ་གྲྭ་ཚང་གི་མཁན་བླ་གྲྭ་སོགས་ནས་ས་ཆོག་དང་རྡུལ་ཚོན་འགྲེལ་བཤད་གནང་བའི་སྐོར་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རིང་སྔ་དྲོ་ཕྱག་ཚོད་7་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བར་ཆིབས་བསྒྱུར་བསྐྱངས་ཏེ། ས་ཆོག་གི་ཚོགས་མགོན་དུ་དབུ་བཞུགས་མཛད་ཡོད་པ་དང་། སྐབས་དེར་རྣམ་རྒྱལ་གྲྭ་ཚང་གི་མཁན་བླ་གྲྭ་སོགས་ཡོངས་ནས་སྐུ་གསུང་ཐུགས་ཀྱི་བདག་བསྐྱེད་ཀྱི་སྒོ་ནས་ཆོས་འབྲེལ་མཛད་ཡོད་པ་རེད། ཡང་ད་རིང་ས་ཆོག་གི་ཉིན་མཐའ་མའི་གནང་སྒོ་དང་འབྲེལ་བའི་སྐོར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་བསྟན་འཛིན་དགའ་བ་ལགས་སུ་བཅར་འདྲི་ཞུས་པར། ད་དེ་རིང་གཙོ་བོ་དེ་ག་འགྲོ་བ་ཟེར་འདི་རེད། ས་སྟ་གོན་དང་ལྷ་སྟ་གོན་གཉིས་འདི་འགྲོ་གི་རེད། ས་སྟ་གོན་དང་ད་ས་སྟ་གོན་ལབ་དུས་ཙམ་པ་ད་འདི་རེད། གཙོ་བོ་ཁ་སང་ས་བསླངས་པའི་སྐབས་སུ་སའི་ལྷ་མོ་ལ་ད་ས་གནང་རོགས་ཞེས་གནང་བ་ཞུ་དགོས་རེད་བ། དེ་ནང་བཞིན་ད་དེ་རིང་ག་རེ་ལྷ་མོ་ཡང་བསྐྱར་སྒོ་ནས་ཡང་ལྷ་མོ་བསྐྱེད་བྱས་ད་གཙོ་བོ་ག་རེ་བྱེད་དགོས་ཟེར་ན་ས་སྟ་གོན་སྐབས་སུ་ཨ་ནི་སའི་ལྷ་མོ་ལ་ད་གཙོ་བོ་ག་རེ་བྱེད་དགོས་ཟེར་ན། མ་འོངས་པ་ད་འདི་མི་རིང་བ་ད་འདི་ནང་ད་དུས་འཁོར་གྱི་དབང་གནང་གི་ཡིན། འདི་ལ་གནང་བ་སྩལ་རོགས་གྱིས་ཟེར་ནས་ད་སའི་ལྷ་མོ་ལ་འདི་གནང་བ་ཞུ་དགོས་རེད། དེ་ས་སྟ་གོན་གྱི་རིམ་པ་དེ་རེད། ད་ལྷ་སྟ་གོན་གྱི་རིམ་པ་དེ་གཙོ་བོ་ག་རེ་ཟེར་ན་འདི་རེད། ད་གཙོ་བོ་དེ་ད་ཁ་སང་ཐིག་ཡོངས་སུ་རྫོགས་པ་བརྒྱབ་ཟིན་པའི་སྐུ་གསུང་ཐུགས་ཀྱི་དཀྱིལ་འཁོར་ཡོངས་སུ་རྫོགས་པ་དེའི་ནང་ལོགས་ལ་ད་ཨ་ནི་ག་རེ་རྡུལ་ཚོན་དཀྱིལ་འཁོར་མ་བཞེངས་ཀྱི་སྔོན་ལ་ད་འབྲུ་གསུམ་བཀོད། འབྲུ་གསུམ་དེ་དག་དུས་འཁོར་དཀྱིལ་འཁོར་ནང་ལོགས་ལ་ད་ལྷ་སྐུ་གསུང་ཐུགས་ཀྱི་ལྷ་ཚོགས་722་ཡོད་པ་ཚང་མ་ད་ལྷ་ཚོགས་ཡར་བསྐྱེད། ཨ་ནི་བསྐྱེད་པའི་ཐོག་ལ་ད་འདི་ལ་ད་མཆོད་པ་ཕུལ་ཡས་དེ་ད་དེ་རིང་ལྷ་སྟ་གོན་འདི་རེད། ད་ལྷ་མཆོད་པ་ཕུལ་བྱས་ག་རེ་ཟེར་བ་སོང་ད་མ་འོངས་པ་ད་ཨ་ནི་ག་རེ་འདུག་དབང་འདུག་གནང་ཡས་ཡིན། འདི་ལ་ཨ་ནི་བྱིན་རླབས་གནང་རོགས་གནང་ཟེར་ནས་ད་ཡར་ཞུ་དགོས་རེད། ལྷ་སྟ་གོན་སྐབས་སུ་ལྷ་ 722ལ་འདུག་སེ་ད་གསོལ་བ་འདེབས་དགོས་འདུག་སེ་ད་བྱིན་རླབས་གནང་ཟེར་འོ་འདི་རེད་ད་དེ་གཙོ། ཡང་ད་རིང་ཉིན་རྒྱབ་ནས་བཟུང་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ནས་དཔལ་དུས་ཀྱི་འཁོར་ལོའི་རྡུལ་ཚོན་དཀྱིལ་འཁོར་བཞེངས་གནང་རྒྱུ་དང་། ད་རིང་ནས་བརྩིས་ཏེ་ཉིན་གྲངས་གསུམ་བཞིའི་ནང་རྡུལ་ཚོན་གྱི་དཀྱིལ་འཁོར་ཡོངས་སུ་རྫོགས་པར་བཞེངས་གྲུབ་ཀྱི་ཡོད་པ་རེད་འདུག། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དཔལ་དུས་ཀྱི་འཁོར་ལོ་གི་དབང་ཆེན་ཐེངས་34པ་གི་ཐོག་དད་ལྡན་ཆོས་ཞུ་བ་བདེ་འཇགས་དང་སྲུང་སྐྱོབ་ཇི་ཡོད་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ལོ་2017ཟླ་དང་པོ་ཚེས་2ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་ཡི་དབང་ཆེན་ཐེངས་34པའི་སྔོན་འགྲོ་ས་ཆོག་ཉིན་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་འཁོར་ཐང་དུ་ཆིབས་བསྒྱུར་བྱུང་སྐབས་སྐུ་ཡི་སྲུང་བྱ་ཧ་ཅང་དོ་ནན་བྱེད་ཀྱི་འདུག་ལ། དེ་བཞིན་མི་མང་རྣམས་གསུང་ཆོས་ར་བར་ཞུགས་སྐབས་རྒྱ་གར་ཉེན་རྟོག་པ་དང་བོད་མི་ཡི་བདེ་སྲུང་མི་སྣས་ཆོས་ཞུ་བ་རེ་རེ་བཞིན་ལ་ལུས་བཤེར་གཟབ་ནན་གནང་བཞིན་འདུག། མི་མང་རྣམས་ཀྱིས་གསུང་ཆོས་ར་བ་ཡི་ནང་ཁ་པར་དང་པར་ཆས། གློག་ཆས་ཀྱི་རིགས། མཚོན་ཆ་ཡི་རིགས། དེ་བཞིན་དགོས་མཁོ་མེད་པའི་ཅ་དངོས་རྣམས་འཁྱེར་མི་ཆོག་པ་བཟོས་ཡོད་སྐོར་དབུས་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ཟུང་དྲུང་ཀརྨ་རིན་ཆེན་ལགས་ཀྱིས་འགྲེལ་བརྗོད་གནང་དོན། བརྡ་ཁྱབ་ཕུལ་བ་དེ་ཚོ་ནང་ལོགས་ལ་གལ་ཆེ་ཤོས་ཅ་ལག་འཁྱེར་མ་ཆོག་རིགས་དེ་ད་མཚོན་ཆའི་རིགས་ཡིན་དེ་ཡིན་ཨ་ཅང་ཅང་བྱས། དེ་མ་ཡིན་པའི་ད་གསུང་ཆོས་ར་བའི་ནང་ལ་འཁྱེར་མ་དགོས་པའི་ཅ་ལག་དེ་འདྲས་ཡོད་པ་ན་ཡིན་གཅིག་མིན་གཅིག་སོ་སོའི་ཁང་པའི་ནང་ལ་བཞག་དགོས་བྱས། ད་དེ་ནང་ལ་འཁྱེར་མ་དགོས་གསུང་ཡ་དུས་ཁ་པར་རིགས་དེ་ཚོ་ཡིན་གཅིག་མིན་གཅིག་གསུང་ཆོས་ར་བའི་ནང་ལ་འཁྱེར་ཆོག་གི་མ་རེད། དེ་ནས་ད་ཅིག་སྣུམ་གྱི་རིགས་བཟོ་འདྲ་བོ་དང་ཨ་ནི་མེ་སྤར་ཡག་གི་རིགས་བཟོ་འདྲ་བོ་དེ་ཚོ་རིགས་ང་ཚོ་གསུང་ཆོས་ར་བའི་ནང་རྒྱུན་བཏང་གི་མ་རེད། རྒྱ་གར་ལྷོ་ཕྱོགས་སེ་ར་དགོན་པ་ནས་དགེ་འདུན་པ་ཞིག་གིས། ད་ཅིག་མོ་པིན་འདྲ་བོ་ཁ་པར་ལག་ཐོག་དང་ཨ་ནི་ཅིག་འདྲ་མི་འདྲ་ད་འཁྱེར་ཆོག་མ་འདུག་འཕྲུལ་ཆས་ཀྱི་རིགས་དེ་ཚོ། ཨ་ནི་ང་ཚོ་ད་ཅིག་གང་ཞིག་འཁྱེར་མེད། ད་ང་ཚོ་གཙོ་བོ་མ་ན་ད་གུར་འདྲ་བོ་དང་ད་སོ་སོ་གི་འབྲེལ་ཡོད་ཁག་དེ་ར་ནང་བཞག་ཡོད། ཅིག་ཟ་ཁང་འདྲ་བོ་དང་དེ་ཚོ་ག་ལ། བདེ་འཇགས་དང་སྟབས་བདེའི་ཆེད་དུ་དུས་དབང་སྐབས་གནད་ཡོད་མི་སྣ་དང་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཧི་མ་ལ་ཡའི་རི་རྒྱུད། གྲྭ་བཙུན། གསར་འགོད་པ། གཞན་ཡང་མི་མང་གིས་གསུང་ཆོས་ར་བ་ཡི་ནང་བཞུགས་ས་མ་འདྲ་བ་བཟོས་འདུག་ལ། གང་ཟག་སྡེ་ཚན་ཁག་མ་འདྲ་བ་ཞུགས་མཁན་རྣམས་ལ་ངོ་སྤྲོད་ལག་ཁྱེར་ཀྱང་མ་འདྲ་བ་བཟོས་འདུག། དུས་དབང་སྐབས་ཉེན་རྟོག་པ་དང་དམག་མི། བདེ་སྲུང་མི་སྣ། གཞན་ཡང་གཞོན་ནུ་སོགས་དང་བླངས་སྐོར་སྲུང་མི་སྣ་བཅས་ཁྱོན་མི་གྲངས་སྟོང་ཕྲག་ཁ་ཤས་ཀྱིས་ཉིན་མཚན་མེད་པར་མི་མང་གི་བདེ་འཇགས་སྲུང་སྐྱོབ་བྱེད་བཞིན་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བི་ཧར་མངའ་སྡེ་ནང་གི་མཐོ་སློབ་ཁག་གི་སློབ་མ་རྣམས་ལ་མི་ཚེ་དོན་དང་ལྡན་པ་ཡོང་ཐབས་སྐོར་དམིགས་བསལ་བཀའ་སློབ་སྩལ་བའི་སྐོར་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་གསན་གཟིགས་གནང་རོགས་ཞུ། ཟླ་བ་འདིའི་ཕྱི་ཚེས་31ཉིན་གྱི་ཉིན་གུང་ཕྱག་ཚོད་12དང་ཕྱེད་ཀའི་ཐོག་བོདྷ་ག་ཡ་ཆོས་ལུགས་མཐུན་འབྲེལ་ཚོགས་པ་དང་མ་ག་དྷ་མཐོ་རིམ་གཙུག་ལག་སློབ་གཉེར་ཁང་། དེ་བཞིན་ག་ཡ་མཐོ་སློབ་བཅས་མཉམ་རུབ་ཀྱི་གོ་སྒྲིག་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གནས་མཆོག་རྡོ་རྗེ་གདན་དུས་འཁོར་ཐང་ཆེན་དུ་བི་ཧར་མངའ་སྡེའི་ནང་གི་མཐོ་སློབ་དང་སློབ་གྲྭ་ཁག་ནང་བསྐྱོད་བཞིན་པའི་སློབ་ཕྲུག་དང་དགེ་རྒན་ལས་བྱེད་བཅས་ཁྱོན་མི་གྲངས་2000ཙམ་ཞིག་ལ་མི་ཚེ་བདེ་སྐྱིད་དང་དོན་དང་ལྡན་པ་སྐྱེལ་ཐབས་ཞེས་པའི་བརྗོད་གཞིའི་ཐོག་བླང་དོར་བཀའ་སློབ་སྩལ་དོན་དུ། To have this sort of view or conviction, entire 7 billion human being on this planet is same human being, same human brothers, sisters. 20th century as a past century now gone. We cannot change past. No matter what we sort of feel something, feel wrong. དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་ཞི་བདེ་བསྐྲུན་པར་བྱ་བ་ལ་ནང་སེམས་ཀྱི་བདེ་སྐྱིད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ནང་སེམས་ཀྱི་བདེ་སྐྱིད་བསྐྲུན་རྒྱུའི་ཆེད་སོ་སོ་རང་ཉིད་ཀྱི་སེམས་ནང་གི་ཁོང་ཁྲོ་དང་ང་རྒྱལ་མེད་པར་བཟོ་དགོས་པ་དང་། དེའི་ཆེད་དུ་དེང་དུས་ཀྱི་ཤེས་ཡོན་གཅིག་པོས་འགྲིག་གི་མེད་པ་དང་། དེ་དང་མཉམ་དུ་ཆོས་ལུགས་དང་མ་འབྲེལ་བའི་འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏོང་ཐབས་ཀྱི་སློབ་སྦྱོང་སྤྲོད་རྒྱུ་གལ་ཆེན་པོ་ཡིན་སྐོར་༸གོང་ས་མཆོག་ནས་བཀའ་སྩལ་གནང་མཛད་སོང་། Secular ethics, not talking about next life, not talking about God or heaven like that, but simply how to create happy life. ཡང་ད་རེས་ཀྱི་མཛད་སྒོའི་ཐོག་མ་ག་དྷ་གཙུག་ལག་སློབ་གཉེར་ཁང་གི་མཁས་དབང་གཉིས་ཀྱིས་མགོན་པོ་གང་ཉིད་མཆོག་ལ་མེ་ཏོག་དང་ཆེ་མཐོའི་ཕྱག་འཁྱེར་བཅས་འབུལ་ཡོད་པ་དང་། དེ་རིང་གི་གསུང་བཤད་འདི་ནི་སློབ་ཕྲུག་རྣམས་མ་འོངས་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་ཞིག་ཆགས་ཀྱི་ཡོད་སྟབས། དེང་དུས་སློབ་སྦྱོང་དང་མཉམ་དུ་ནང་སེམས་ཀྱི་བཟང་སྤྱོད་གོང་མཐོར་གཏོང་བར་མགོན་པོ་གང་ཉིད་ལས་ལྷག་པ་ཞིག་མེད་སྟབས། ཐེངས་འདིར་གོང་ས་མཆོག་དུས་འཁོར་དབང་ཆེན་གནང་བར་ཕེབས་པ་དང་སྟབས་བསྟུན་དམིགས་བསལ་གོ་སྒྲིག་ཞུས་པ་ཞིག་རེད་འདུག། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་རིང་གི་གསར་འགྱུར་དང་ལས་རིམ་ཞུ་མཚམས་དེ་ཙམ་བཞག་གི་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གཟིགས་པ་ཐུགས་རྗེ་ཆེ། རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།